ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་དང་ངའི་ཝའིབ་འཕྲིན་ལས་95ཐོག་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སོ་ད་ལྟ་ང་ཡ་དེ་རིང་གི་བརྙན་ཐུང་དེ་རི་ཛན་བརྙན་ཐུང་དེ་བཟོ་བ་དང་རྒྱུ་མཚན་དེ་ག་རེ་ལབ་ན། ད་སྐད་ཆ་རྡོག་རྡོག་ཏུ་བཤད་ར། ཨ་ནི་མང་པོ་མ་གནང་རོགས་བྱེད། ཨ་ནི་རི་ཛན་དེ་ག་རེ་རེད་ལབ་པ་ཡིན་ན། དང་པོ་འདི་གཉིས་ལ་འཕྲིན་ལས་95གི་བི་ཌིའོ་གཅིག་གཉིས། བི་ཌིའོ་དང་པོ་གཅིག་བླུགས་རེད། འདི་གཉིས་ལ་བི་ཌིའོ་གཅིག་བླུགས་རེད། པི་རེང་བི་ཌིའོ། པི་རེང་བི་ཌིའོ་དེ་ཚོ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་འདུག་ར། ད་ཝའི་རལ་ལབ་དགོས་ར། ད་ཝའི་རལ་འགྲོ་ཤག་ཨ་ནི་འདི་སྒང་ལ་བྱས། ཨ་ནི་ད་ལྟ་དང་པོ་རང་བི་ཌིའོ་བཟོས་ཡོད་རེད། སཔོར་ཊི་ལབ་ནས་ཡོད། སཔོར་ཊི། ད་འདི་སྒང་ལ་ཁ་ཤས་ཤིག་གིས་གོ་ནོར་ཐེབས་འདུག་ད་གོ་ནོར་དེ་ཅིག་ཀི་ལེར་བྱེད་དགོས་བསམ་ཚེ་ངའི་ཐོག་ནས་ཡ། ང་རང་ཐོག་ནས། ང་ཡིན་ནས་ཅིག་བློ་བདེ་བོ་བྱུང་མ་སོང་། ད་མོ་ལ་སྙིང་རྗེ་ཅིག་སོ་སོ་སུ་ཡིན་ན་ད་བློ་བདེ་བོ་བྱུང་མ་རེད། ད་ང་རང་ཅིག་ཝའིབ་རེད། སྙིང་རྗེ་མོ་ལ་ཅིག་ཡག་པོ་ལབ་ན་ང་དགའ་ཡི་འདུག་ར། གྲོགས་པོ་ཞིག་མོ་ལ་ཡང་སྡུག་ཅག་འདྲ་བོ་ལབ་ཙ་ན་ང་རང་ཡང་ཕོག་འདུག་ང་ནི་ཅིག་དཔེ་མི་སྲིད་ད་ཁ་ལོ་ཅིག་ཡོད་རེད། ད་ང་རང་ལ་སེམས་པ་དཔེ་ཆོས་ཆོས་ར། མོ་ལ་སྙིང་རྗེ་ཀོ་མེན་ཊི་ཨེ་འདྲ་སྡུག་ཅག་འདྲ་བོ་སླེབས་དུས་ཙམ་པ་ཁ་ལོ་རེད་ད། ཅིག་བློ་བདེ་མི་འདུག་དྲང་མོ་ཞུ། མོ་རང་ཡིན་ན་སྙིང་རྗེ་སི་ཊོང་ཡོད་རེད་ད། ནམ་རྒྱུན་གང་གང་མང་ད་ཁ་ལོ་ཧང་སང་སི་ཊོང་ཡོད་རེད་ད། ཨ་ནི་ད་སི་པེ་ཤ་ལི་ད་ང་འདྲ་བོ་ན་ང་ལ་ཅིག་ལབ་ན་ང་ཡ་སི་ཊོང་ཡོད་ད་ཡ། ད་དེས་མང་དྲགས་ཟེར་ཡ། དེས་ཧེ་ཊར་ཚོ་དྲང་པོ་བཤད་འོ་དེས་ཟེར་ཡ། ཨ་ནི་དང་པོ་ཉིད་ལ་སྐད་ཆ་དེ་བི་ཌིའོ་དེ་མོ་ཅིག་བི་ཌིའོ་གཏམ་དེར་མ་ལྟ་བ་བྱས། དེ་སིག་ལྟ་ར། ཨ་ནི་ཀོ་མེན་ཊི་བྲིས་ཆོག་ཀོ་མེན་ཊི་འདྲ་མི་འདྲ་བྲིས་ཆོག་ང་ཚོ་ག་ཅིག་སཔོར་ཊི་བྱེད་དགོས་རེད། ང་ཚོ་ལ་དུས་ཚོད་ཡོད་མ་རེད་ལབ་ཡ་རེད། ད་ང་ཚོ་ག་ཅིག་ཁྱོད་ཚོ་ལ་ག་ཅིག་སཔོར་ཊི་བྱེད་དགོས་རེད་ལབ་དགོས་རེད་ད་ཡ། ཡུ་ཊུབ་གི་སཔོར་ཊི་བྱེད་ཨེ་འདྲ་མོ་གི་ནམ་ཡང་ལབ་ཡོད་པར། སྐད་ཆ་དང་པོ་དེ་ལ་ཡ། སྐད་ཆ་དང་པོ་ག་ལ་མོ་གི་ག་རེ་རེད་ལབ་པ་ཡིན་ན། མོ་གི་བི་ཌིའོ་ནང་ག་ལབ་ཡོད་ལབ་ན། མོ་རང་གི་སོ་སོ་ལ་བྱུང་ཡོད་རེད། འོ་དེ་ཕི་ལིང་དེ་ཤེར་བྱེད་རེད། འོ་དེ་སྔོན་མ་བྱུང་ཡོད་རེད། ད་ད་ལྟ་སྐད་ཆ་ཀི་ལེར་རེད། ད་ཚང་མ་ཚར་ཚར། ད་ལྟ་ང་ཚོ་གཉིས་ཆ་དཔེ་མི་སྲིད་སྐྱིད་པོ་ཞིག་བསྡད་ཡོད་རེད། ཚང་མ་A to Z ད། ཁ་ལོ་ད་རྒྱ་གར་སྐད་མ་ཟེར་ལན་ལན་ད་འདྲ་ད་ཡོད་རེད་མ་རེད་ད་ཡ། ང་ཚོ་དཔེ་མི་སྲིད་སྐྱིད་པོ་ད་སོ་སོ་ལའིཕ་མསྟ་མེ་ཧེ་ལབ་ཆོག་ཨེ་འདྲ་རེད་ད། ཨ་ནི་ད་དང་པོ་གི་མོ་ཡི་བི་ཌིའོ་ལས་འགུལ་དེ་སོ་སོ་ཤེ་རིང་བྱེད་ཡོད་རེད་ད། སོ་སོ་གི་སྙིང་རྗེ་དུས་ཚོད་འདི་ལ་སཔོར་ཊི་དགོས་རེད། འོ་འདི་ལ་འོ་དེ་ད་འདི་སྒང་ལ་ཊོ་པིག་བཤད་ཡོད་རེད། ག་རེ་རེད། ག་རེ་བཤད་ཡོད་རེད་ལབ་ན། ཁ་ལོ་རེད་ད། སྔོན་མ་ང་ཚོ་ལྡི་ལི་ལ་ང་ཚོ་ཐུག་རེད། ཨ་ནི་ཌེ་ཝན་ནས་ང་ཚོ་ད་ཐུག་ཐེངས་མ་དང་པོ་ཐུག་རེད། ཨ་ནི་ང་ཚོ་གཉིས་ད་ཁ་ལོ་རེད་ད། བི་ཌིའོ་འདྲ་བོ་ད་རིལ་འདྲ་བོ་ད་ནི་མང་པོ་བཟོས་ཡོད་རེད། ཨ་ནི་འོ་དེ་སྐབས་ལ་སོ་སོ་གི་ད་ང་ཚོ་སོ་ཤལ་མི་ཌི་ཡ་ནང་ཡོད་རེད། ང་ཚོ་སོ་ཤལ་མི་ཌི་ཡ་ནང་མེད། ཨོ་ཀེ། ང་ཚོ་གཉིས་ཆ་ཕོན་སུའིཆ་ཨོཕ་རེད། ད་ང་ཚོ་གཉིས་ཆ་ཡང་མཐོང་ཡ་མེད་ཀྱི་རོ། ང་ཚོ་གཉིས་འཁྱམས་བསྡད་ན་ཨོ་ཀེ། མི་སོ་སོ་གི་གྲོགས་པོ་ཡིན་ན་ཧ་གོ་མ་རེད། ག་པར་ཡོད་མེད་ཧ་གོ་མ་རེད། སུ་མཉམ་དུ་ཡོད་མེད་ཧ་གོ་མ་རེད། ད་ང་ཚོ་སོ་ཤལ་མི་ཌི་ཡ་ནང་ཡོད་རེད། ང་ཚོ་གི་བི་ཌིའོ་འདི་ད་ས་བོད་པའི་ནང་ལོགས་ལ་ཝའི་རལ་འགྲོ་བསྡད་ཡོད་རེད། མི་ཚང་མས་ཧ་གོ་རེད། སོ་སོ་གི་གྲོགས་པོ་གྲོགས་པོ་གྲོགས་པོ་གི་གྲོགས་མོ་གྲོགས་མོ་གྲོགས་མོ་སོ་སོ་གི་ཀི་ལཱ་སི་མེཊ། སོ་སོ་གི་སི་ཀུལ་མེཊ། སོ་སོ་གི་སྤུན་ཀྱག་སོ་སོ་གི་ཀ་ཟིན། སོ་སོ་གི་ད་མང་ཆེ་ས་ལ་ང་ཚོ་གི་བི་ཌིའོ་དེ་འབྱོར་གྱི་ཡོད་རེད། ན་འོ་དེ་སྐབས་དེ་ལ་མོ་ལ་སཔོར་ཊི་རག་མ་སོང་ལབ། ད་ཨེ་འདི་རོ་མ་རེད་ད་ཡ། ཞུ་མི་ཅིག་པེ་ས་ལའི་རོ་ཨེ་འདི་ཁག་པོ་ཞིག་མ་རེད་ད་ཡ། སཔོར་ཊི་མིན་སི་ད་འདི་རང་རེད་ད། ཁ་ལོ་རེད་ད། ཨེཊ་ལིསི་ད་མོ་རང་ཨིན་སི་ཊ་ན་ཚང་མ་ཡོད་རེད་ད། སྙིང་རྗེ་ཡ། སོ་སོ་གི་ཕི་རེན་ཌི། སོ་སོ་གི་ཀ་ཟིན་ད་སོ་སོ་གི་ཚང་མ་ཡོད་རེད་ད། འདི་ནང་ལོགས་ལ་ཡ་མོ་རང་གི་སི་ཊོ་རི་བླུགས་རེད། ང་ཚོ་གི་ཤེས་རབ་ཀྱི་འདྲ་བོ་ད་སི་ཊོ་རི་བླུགས། ད་སོ་སོ་གི་མོ་རང་གི་ད་ངོ་མ་ཤེས་མཁན་དེ་མོ་ལ་སྙིང་རྗེ་སཔོར་ཊི་བྱེད་ཀྱི་ཡོད་རེད། ད་ང་ཚོ་གཉིས་ཆ་ལ་མོ་གཅིག་པོ་མ་རེད། ད་ང་ཚོ་གཉིས་ཆ་ལ་སཔོར་ཊི་བྱེད་ཀྱི་ཡོད་རེད། ད་མི་ངོ་མ་ཤེས་མཁན། མི་མཐོང་མྱོང་མེད་མཁན། ཁོང་ཚོ་གི་ཧང་སང་ཡ་གི་སཔོར་ཊི་བྱེད་ཀྱི་ཡོད་རེད། ཧང་སང་ཡ་གི་ང་ཚོ་ལ་སཔོར་ཊི་བྱེད། མོ་ཊི་ཝེ་ཊི་བྱེད། ད་ལྟ་དུ་ང་ཚོ་མཉམ་བསྡད་ཡོད་རེད། སྤྱིར་བཏང་ང་ཚོ་མཉམ་ག་ཚོད་མོ་ག་ཚོད་སྡུག་ཅག་ལབ་ན་ང་ཚོ་གཉིས་ལམ་སང་བཞུར་བཞུར་བཞུར་དུ་མ་རེད། ད་ང་ཚོ་གཉིས་ཆ་དཔེ་མི་སྲིད་དྲག་པོ་རེད། ང་ཡི་ད་ལྟ་དེ་ང་རི་ཟན་དེ་བི་ཌིའོ་དེ་བཟོ་བ་རི་ཟན་དེ་ག་རེ་ལབ་ན། མི་ཁ་ཤས་འདུག་དེ་ནས་སྐད་ཆ་ཁ་ཤས་མགོ་ཚོམ་དེ་ཧེ་ཊར་སི་ལ་ཡ། ཧེ་ཊར་སི་ད་མགོ་ཚོམ་འདུག་ཁ་ཤས་ལ་ད་ལྟ་མགོ་ཚོས་ཟེར་མར། བི་ཌིའོ་ཚང་མ་མ་ལྟ་བ་བྱས། ཚང་མ་ལྟ་ན་མོ་མགོ་ཚོས་རེད། དེ་ནས་མོ་གི་སྐད་ཆ་པུ་ར་ཌི་ཊེལ་ལ་བཤད་ཡོད་རེད། གང་ནས་བྱས་མོ་ལྟ་དུ་མང་ཆེ་མོ་གི་སྐད་ཆ་དེ་ཨེ་འདྲ་ན་རེ་དགའ་བོ་ཡོད་མ་རེད་ལ་ཡ། སྐད་ཆ་རྡོག་རྡོག་བཤད་རེད། ང་དྲང་པོ་བཤད་ང་ན་རེ་དེ་དགའ་བོ་ཡ། ང་ག་རེ་ནས་ཧང་སྐད་ཆ་ཨོ་ཊོ་མེ་ཊིག་ང་ནར་ཐུག་འདུག་ཡ། ད་ལྟ་དེ་ད་ལྟ་ང་སྐད་བཤད་རྒྱུ་དེ་མ་ན་རེ་ཟེར་གྱི་ཡོད། ད་མོ་ཡི་ག་རེ་ལབ་ཡོད་ལབ་ན་དེ་ནང་ལོགས་ལ། ང་ཚོ་སྔོན་མ་ཨེ་འདྲ་བི་ཌིའོ་བཟོ་དུས་ཙམ་པ་ཨེ་ཊི་ལིསི་ད་ང་ཚོ་ཡི་སི་ཊོ་རི་བླུགས་རེད། སི་ཊོ་རི་ལའིཀ་འདྲ་བོ་བྱས་ན་ཨོ་ཁེ་ང་ཚོ་གི་ སཔོར་ཊི་ཡོད་པ་ལྟ་ར། ད་སོ་སོའི་སྤུན་ཀྱག་དེ་མཐོང་ན་རེད། སོ་སོ་ངོ་ཤེས་པ་ན་ལའིཀ་དེ་ན་དགའ་ཡོད་དོ་ཡ། It is ལྟ་གོ་ར་ད། Every day ལྟ་གོ་ར་ད། Every day, every month. ད་ད་ལྟ་བར་དུ་ང་ཚོ་གི་བི་ཌིའོ་བླུག་གོ་ར། ད་ད་ལྟ་བར་དུ་སཔོར་ཊི་བྱས་ཡོད་མ་རེད། ད་ལྟ་བར་དུ་སཔོར་ཊི་འདི་ལབ་གོ་ར་ད། ང་ཚོ་གི་ཡུ་ཊུབ་གི་མི་མང་གི་སཔོར་ཊི་འདི་དགོས་འདུག་ལབ་གོ་མ་རེད་ད། མི་མང་ཧེ་ཊར་སི་ཁྱོད་ཚོ་ལབ་གོ་མ་རེད་ད། ཁྱོད་ཚོའི་སཔོར་ཊི་ཁྱོད་ཚོ་ཏོ་ཡ་མེད་བཏང་ཡ་ར་ཧེ་ཊར་སི་ལ། ཨ་ནི་སོ་སོ་གི་ངོ་མ་ཤེས་མཁན་ཁོ་རང་ཚོ་ང་ཚོ་ད་ཡུ་ཊུབ་ཕེ་མི་ལི་ལབ་ཡོད། ཁོ་རང་ཚོ་ད་སོ་ཤལ་མི་ཌི་ཡ་ནང་ལ་ང་ཚོ་ཀ་ནེག་བྱས་རེད། ཁོ་རང་ཚོ་ལ་ད་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར། ང་དང་འཕྲིན་ལས་95ཐོག་ནས་ང་ཚོ་གཉིས་ཀྱི་ཐོག་ནས་རང་ཚོ་ང་ཚོ་གཉིས་ཆ་ལ་སཔོར་ཊི་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ་ཡ་ར། ཨ་ནི་རང་ཚོ་བཀའ་དྲིན་ནས་ང་ཚོ་ད་ལྟ་བར་དུ་དཔེ་མི་སྲིད་སེམས་པ་བདེ་འདུག་ར། ང་ཚོ་དཔེ་མི་སྲིད་ང་རང་ཚོ་པྲའུ་ཌི་ཕིལ་འདུག་རང་ཚོ་གི་མོ་ཊི་ཝེ་ཊི་དཔེ་ཡག་པོ་བྱེད་འདུག་ར། ཨ་ནི་ཀ་མེན་ཊི་ནས་ཡག་པོ་བལྟས་ཀྱི་འདུག་ཨོལ་ཝེས་རང་ཚོ་གི་ཨིན་སི་ཊ་ལ་སི་ཊོ་རི་ནས་རེད། ཨ་ནི་ང་ཚོ་རིལ་ཚོ་ནས་རེད། ལའིཀ་ཨེ་ཝི་རི་ཊའིམ་ཡོད། ཨེ་ཝི་རི་ཊའིམ་ཀ་མེན་ཊི་ཡོད་རེད། ལའིཀ་ཡོད་རེད། ཨ་ནི་ད་ལྟ་ང་ཚོ་གི་དེ་ད་ལྟ་ངེད་ཀྱི་དེ་བརྙན་ཐུང་ལྟ་དུས་ན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་འོ་དེ་ལ་ཡ་འོ་དེ་འདྲ་བོ་སཔོར་ཊི་རེད་ད། ཁོང་ཚོ་ང་ཚོ་ངོ་ཤེས་ངོ་མ་རེད་ད། སཔོར་ཊི་ལའིཀ་བྱེད། ང་ཚོ་ཕོ་ལོ་བྱེད། ང་ཚོ་ཀ་མེན་ཊི་བལྟས། ང་ཚོ་ལ་ཡ་སཔོར་ཊི་བྱེད་དུས་ཁ་ཤས་ཤིག་གིས་སོ་སོ་ངོ་ཤེས་མཁན་ཁོང་ཚོ་གིས་ང་ཚོ་ལའིཀ་བྱེད་གོ་མ་རེད། སཔོར་ཊི་བྱེད་གོ་མ་རེད། ཀ་མེན་ཊི་བྱེད་གོ་མ་རེད། རིལ་ལ་བྱེད་གོ་མ་རེད། འོ་དེ་ལབ་གོ་ད། ཨེ་ཊི་ལིསི་ཨེ་འདི་འདྲ་བྱེད་འོ་ན། ད་ཨོ་སི་ཡོད་ར་ད། ཨོ་སི་རེད་ད། ཨེ་འདི་འདྲ་ལའིཀ་དང་དེ་ཚོ་གཅིག་པོ་ཨོ་སི་བསམ་གོ་ར་ད། ཨེ་ཊི་ལིསི་ཅིག་ཨོ་ཝེ་ལུ་ཅིག་བལྟས་བྱས་འོ་གི་སོ་སོའི་ནང་སོ་ལ་ཡ་སོ་སོ་གི་གྲོགས་པོ་ཡིན་ན་རེད། ངོ་ཤེས་པ་ཡིན་ན་རེད། ཨོ་ཀེ། གཅིག་ཏུ་ཨའི་ཌི་ཡ་ལི་ར། ཨོ་ཀེ་ང་ཚོ་འདི་ལ་ཕལ་ཆེར་ནག་རུ་གི་ས་ས་བས་བྱོ། ཨོ་ཀེ་ད་དུས་ཚོད་མ་ཕྱིན་ན་ཨོ་ཀེ་ཁེ་མི་འདུག་ར། ཨེ་ཊི་ལིསི་ཕོན་བཏང་ཡོད་ར་ད། སོ་སོའི་ངོ་ཤེས་པ་ཡ་ཨོ་ཀེ་ཆུ་སང་ཡིན་ར། ཨོ་ཆུ་སང་། ང་འདི་ལབ་ཀྱི་ཡོད། ཨོ་ང་ཁྱེད་རང་སྡོད་ཡོང་པས། ང་ཚོ་ད་ལྟ་གི་བི་ཌིའོ་མཐོང་སོང་། ཨ་ནི་འདི་མཐོང་སོང་། ཨ་ནི་ར་ད་ཅིག་མང་པོ་ལབ་ཡོད་ར། ཨ་ནི་མོ་རང་གི་གྲོགས་མོ་ཡིན་རེད། སོ་སོ་གི་ཀ་ཛིན་ཡིན་རེད། སོ་སོ་གི་ག་རེ་ཡིན་རེད་ད། སོ་སོ་གི་སྤུན་ཀྱག་ཡིན་རེད། སོ་སོ་གི་ཀི་ལཱས་མེཊ་སི་ཀུལ་མེཊ་ག་རེ་ཡིན་རེད། ཨོ་ཀེ། སྐད་བཤད་ཡོད་ར། ཕོན་བཏང་། དེང་སང་སོ་ཤལ་མི་ཌི་ཡ་ནི་ཡོད་རེད། ང་ཚོ་ཨིན་སི་ཊ་ཡོད་རེད། ག་རེ་ཡིན་ཡོད་རེད། ཨོ། སོ་སོ་གལ་སྲིད་ངོ་ཤེས་པ་ལབ་ན་ང་ཚོ་གི་ཨོ་སྐད་བཤད་ཡིན་པ་ར་ཡར། ཧའི་ཧེ་ལོ་བྱས་ཡོད་མ་རེད། ལན་འདྲ་ཡོད་མ་རེད། ད་གལ་སྲིད་ཨབ་ཌེཊ་ཚང་མ་ཡོད་རེད། ད་ཚང་མ་ལྟ་གོ་རེད། སི་ཊོ་རི་ན་འདི་ཡོད་རེད། ཨ་མེར། འོ་འདི་ལ་བར་ང་ཚོ་གི་དང་པོ་འཕྲིན་ལས་ཀྱི་འོ་འདི་ལ་སཔོར་ཊི་མི་འདུག་ལ་རེད། དངོས་གནས་ན་འོ་འདི་སྐབས་ལ་སཔོར་ཊི་དགོས་རེད། སོ་སོ་གི་ནང་མི་གི་དང་ཤོས་སོ་སོ་གི་ནང་མི་དགོས་རེད། སོ་སོ་གི་ཕེ་མི་ལི་སཔོར་ཊི་བྱེད་དགོས་རེད། འདི་ཚེ་ལ་སོ་སོ་གི་གྲོགས་པོ་གྲོགས་མོ་སཔོར་ཊི་བྱེད་དགོས་རེད། འདི་ག་ལ་སི་ཀུལ་མེཊ་ད་འདི་ཚང་མ་གི་སཔོར་ཊི་དགོས་རེད་ད། དེ་དུས་ཡིན་གཅིག་མིན་གཅིག་དགོས་ལབ་མ་རེད་ད། ད་དེ་དུས་སཔོར་ཊི་མོ་ར་བ་ལ་མོར་དགོས་ལེ། ཨ་ནི་ང་ལ་བི་དགོས་རེད། ཨེ་འདི་རོ་རེད། ང་ཚོ་ལ་སཔོར་ཊི་སུ་བྱེད་རེད་ལབ་ན་ང་ཚོ་ལ་ང་རང་ཚོ་གི་ཡུ་ཊུབ་ཕེ་མི་ལི། ཨ་ནི་ད་དེ་དུས་ང་ཡུ་ཊུབ་བཟོ་གོ་རེད། ད་ང་ལ་སབ་སི་ཀ་རའི་བར་དེ་ང་ཚོ་ལ་སའིཌ་ལ་ཕོན་ལས་ཨ་ནི་འདི་ཚོ་སྐད་ཆ་བཤད་སྙིང་རྗེ་མོ་ཊི་ཝེ་ཊི་བྱེད། འཕྲིན་ལས་ལ་ཡག་པོ་ལབ། ང་ཚོ་ལ་སྙིང་རྗེ་ལ་ཡག་པོ་ལབ། ད་ཨ་ནི་ཨེ་འདི་ལབ་གོ་རེད། ད་སྐད་ཆ་མང་པོ་བཤད་གོ་རེད། ང་ཚོ་ལ་ཨེ་འདི་སཔོར་ཊི་བྱེད་རེད། དངོས་གནས་ནས་གཞན་པ་དེ་ཚོ་ཡིས་བྱེད་འོ་རེད་ལབ་འོ། ད་མོ་གི་སྐད་ཆ་ཁེ་ལེ་འདི་རང་བྱེད་རེད། རང་ཚོ་གི་ཧེ་ཊར་སི་ལ་ལབ་ཀྱི་ཡོད། ད་ཁྱོད་རང་ལྟ་མེད་ན་རེད། ཕུལ་ཝ་ཆི་བྱེད་རེད། ཨ་ནི་ད་ཧ་གོ་རེད། བི་ཌིའོ་ཆེ་ཏིས་མ་ལྟ་ར་ཀ་མེན་ཊི་དེ། ང་ཚོའི་ཡུ་ཊུབ་ཀྱི་སཔོར་ཊི་དང་ང་ཚོ་གི་སོ་སོ་གི་མོ་གི་འདི་མོ་རང་གི་ངོ་ཤེས་པ་གི་སཔོར་ཊི་ལབ་རེད་མ་གཞི་མོ་གི་ཡུ་ཊུབ་ཀྱི་སཔོར་ཊི་དགོས་དེ་ལབ་ཡོད་མ་རེད་ད། ཡུ་ཊུབ་སི་སཔོར་ཊི་དེ་ཡུ་ཊུབ་ཁོ་རང་གི་བྱེད་ར། སོ་སོ་ང་ཚོ་སོ་སོ་སཔོར་ཊི་བྱེད། ང་ཚོ་ང་རང་ཚོ་བྱེད་ཀྱི་རེད། ཨེ་ཇོ་ད། Oh my god. མི་མང་ཁ་ཤས་འདུག་ད། ངས་མི་ཚང་མ་ལ་ངས་ལབ་པ་ད་ཁ་ཤས་འདུག་ད། འདི་ན་ཡ་ཁ་ཤས་ཅིག་དཔེ་མི་སྲིད་འདི་འདུག་ལྟ་བ་མཁྲེགས་པོ་འདུག་དངོས་གནས་སུམ། རྐང་པ་ཐལ་འོ་ར་རྩི་དགོས་འདུག་ཨ་ནི་ཁ་ཤས་ཡང་འདི་ལ་པྲེང་བི་ཌིའོ་བཟོ་ད། འཕྲིན་ལས་ཀྱི་ཡང་པྲེང་བི་ཌིའོ་བཟོས་ད། འདི་པྲེང་བི་ཌིའོ་ཨོ་སི་ཅིག་ད། ད་ཁ་ལོར་ད་ཨོ་སི་ཝའི་རལ་འགྲོ་རེད་ཡ། ད་བོད་པ་ང་ཚོ་བོད་པ་མི་མང་ཉུང་ཉུང་ར་འདི་ག་ལ། ད་60,000་70,000་འདྲ་ཨེ་འདྲ་འདྲ་ན་བི་ཌིའོ་ཝའི་རལ་འགྲོ། ད་རྩིས་རྒྱག་འོ་ར་ད། ད་ཁ་ཤས་ག་རེ་འདུག་ཁོང་ཚོ་ཡིན་དངོས་གནས་ཀྱི་འཁྲུག་པ་ཤོར་ཟེར་ལབ་ཡ། ཁོང་ཚོ་ཡིན་དངོས་གནས་ཀྱི་འཁྲུག་པ་ཤོར། ཨ་འདི་ཚེ་ལ་ཁོང་ཚོ་ཡང་ཁོ་ནི་སྐད་ཆ་བཤད། ཨ་ནི་སོབ་ཆ། ཨ་འདི་ཚེ་ལ་ཡང་ཁོང་ཚོ་གི་ཡང་པྲེང་རེད་ལབ། རང་ཚོ་ཨེ་འདྲ་བསམ་བློ་ཨེ་འདྲ་བསམ་བློ་ཡ་ག་འདྲ་བཏང་ཐུབ་འདུག་དྲང་པོ་བཤད་པ་རེད། ཨེ་འདྲ་ག་འདྲ་བཏང་ཐུབ་འདུག་མོ་གི་པྲེང་བཟོ་རེད། པྲེང་བཟོ་ལ་ཧང་སང་ཡ་ཁག་པོ་ཞིག་མ་རེད། པྲེང་དེ་ང་ཚོ་གཉིས་ཆ་གི་སྐད་ཆ་རེད། པྲེང་དེ་ཨའི་ཌི་ཡ་དེ་ངས་ང་རེད། ངས་དེ་དྲང་པོ་བཤད་འོ། ངས་ལས་པྲེང་བཟོས་ན་ཡག་བཟོས་ལས། ཨ་ནི་པྲེང་བཟོས་ལ་ངས་དེ་མང་ང་རང་སབ་སི་ཀ་རའི་བར་ཡོད་རེད། བི་ཝར་སི་ཡོད་རེད། སོ་སོ་གི་ད་ངོ་ཤེས་པ་ཁ་ཤས་ཡོད་རེད། ད་ཁོང་ཚོ་ལབ་གོ་རེད། འོ་གི་ད་ཁ་ཤས་པྲེང་དེ་དགའ་བོ་འདུག་ཡ། ཨ་ནི་ང་ཚོ་གི just for fun ང་ཚོ་གི་པྲེང་བཟོས་རེད། ཨ་ནི་ཁ་ཤས་ཤིག་ལ་ཡིན་གྱི་ཕོག་འདུག་ར། དྲང་པོ་བཤད་ང་ཚོ་གཉིས་ཆའི་ཐོག་ནས། གོང་ལྟར་ལ་ཡང་དྲང་པོ་བཤད་ར། སེམས་པ་གཏིང་ནས་རང་ཚོ་ཚང་མ་ལ་གོང་ལྟར་རང་ཚོ་ ང་ཚོ་ལས་ཆེ་ནས་རེད། ང་ཚོ་ལས་ཆུང་བ་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སཔོར་ཊི་བྱས་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ང་ཚོ་པྲེང་དེ་བཟོས་ནས་རང་ཚོ་ལ་སྙིང་རྗེ་བློ་ཕམ་པོ་བྱུང་ན་ཚང་མ་ལ་དགོངས་དག་ལ་ཡ་ར། ང་དང་འཕྲིན་ལས་ནས་ཕབ་ཐོན་ནས་ང་ཚོ་གཉིས་ཆ་ཡི་ཐོན་ནས་སེམས་པ་གཏིང་ནས་དགོངས་དག་ཨ་ནི་གཞུག་མ་ནས་ཨེ་འདྲའི་པྲེང་མ་བཟོ། ཨ་ནི་ང་རང་ལ་ཡ་ར་དྲང་པོ་བཤད་ངས་པྲེང་བཟོ་ན་དེ་ཡག་བཟོས་ལ་ཡིན་པ་པྲེང་བཟོ་ཡིན་བསམ་བསམ་འགྲོ་ཨེ་འདྲ་འགྲོ་བཟོས་ཡིན། ད་གཞུག་མ་ནས་ང་ཚོ་ཨེ་འདྲ་པྲེང་བཟོས་མེད་ར། པྲེང་གལ་སྲིད་སླེབས་པ་ནི་བས་ད་15་16་འདྲ་བོ་དང་ཨེ་འདྲ་བཟོས་ཡིན། ཨེ་འདྲ་བོ་ཞེ་ན་ཚོགས་དང་བཟོས་མེད་ར། དྲང་པོ་བཤད་དགོངས་དག་ཨ་ནི་རྗེས་འདི་ལ་ཡང་འཕྲིན་ལས་ཀྱི་འདི་ནོར་འཁྲུལ་འགྲོ་ཆེ་ཡོད་མ་རེད་ར། ཨ་ནི་དྲང་པོ་བཤད། གཅིག་ཏུ་ཨ་ནི་ད་ང་ཚོ་ཡུ་རོ་བཟོ་ངེས་ཟེར་རེད། པྲེང་ཚང་མས་བཟོ་གོ་རེད་ར། ཨ་ནི་འདི་ཇསི་ཨེ་ཀམ་སི་གི་འདི་བིག་ཌིལ་རོ་ད་ཧེ་ད་ཧང་སང་རོ་དེ་མ་རེད། ད་ང་ཚོ་ཞུ་ཅིག་སྤྱི་ཚོགས་ལ་ཞུ་ཅིག་གནོད་ཀྱི་ར། ང་ཚོའི་འདི་ཡུ་རོ་འདི་གི་ད་ཚང་མ་ལ་ཁ་ལག་ཟ་ཡ་ཀ་ར་ཁ་ལག་ཟ་ཅིག་ཅིག་ད་མང་པོ་ཞིག་ཡོད་ར། ད་ཨེ་འདྲ་རོ་ཞུ་བྱས་ནས་སྐད་ཆ་ཁག་རོ་ཀེ་གནོད་ཀྱི་འདུག་ལ་ཡ་ཅིག་པྲེང་རེད། ཨ་ནི་སེང་གེ་དེ་ལ་ང་ཚོ་གཉིས་ཀྱི་འདི་མོ་རང་གི་འགྲེལ་བཤད་རྒྱག་ར། ང་ཚོ་གཉིས་པྲེང་རེད། ང་ཚོ་གཉིས་དཔེ་མི་འཆམ་པོ་ཡོད། ང་ཚོ་འདི་ལ་ཡ་རེད། འགྲེལ་བཤད་ཚང་མ་རྒྱག་རེད། ང་ཚོ་གཉིས་པྲེང་བཟོས་འདི་བི་ཌིའོ་འདི་པྲེང་གི་བི་ཌིའོ་ཨབ་ལོཌ་བྱེད་ས་ངས་ང་རང་ཚོ་རེད། ངའི་ཨ་མ་ལ་ཕོན་བཏང་། སོ་སོ་གི་སྤུན་ཀྱག་ཁོང་ཚོ་ལ་དེ་མེ་སེ་ཇི་བྱ་རོགས་པ་ཙམ་ན་ཡ། ཨ་མ་ད་ང་ཚོ་བི་ཌིའོ་ཅིག་བླུགས་ཡོད་དེ་པྲེང་རེད། སི་རི་ཡས་མ་ལེན་ལ་ནི། མོ་རང་གི་འདི་ལ་ཡོད་ད། ཨོ། ད་ང་ཚོ་བི་ཕོར་ད་ང་ཚོ་གི་ཏེ་སི་པོ་པྲེང་བཟོ་རེད། ཨ་ནི་འོ་དེ་ང་ཚོ་གི་རང་ཚོ་ལ་དགོངས་དག་ལ་ཡ་རེད། སེམས་པ་གཏིང་ནས་དྲང་པོ་བཤད། ཨ་ནི་ཁ་ཤས་ཀྱིས་ད་ཁོང་ཚོ་གཉིས་ཀྱི་དངོས་གནས་པྲེང་དེ་དངོས་གནས་ཆགས་རེད། པྲེང་ཡིན་ས་མ་རེད་ལབ་ཡ་ཅོ། རྗེས་ལ་ཨ་ནི་ཁོང་ཚོ་གཉིས་སྐད་ཆ་བཤད་ནི་སོབ་ཆགས་རེད་ལབ་ཡ་ཅོ། ཨེ་འདྲས་ང་ཚོ་གཉིས་ནམ་ཡང་ཆགས་རྒྱུ་མ་བྱུང་། ནམ་ཡང་ཆགས་ཀྱི་མ་རེད། ང་ཚོ་གཉིས་འཆམ་པོ་ཡོད། ཡག་དྲག་ཡོད་ར། དངོས་གནས་སོང་། ཁྱེད་རང་ཚོ་ད་ལྟ་ཧེ་ཊར་སི་ལ་ག་ལ་ཡིན་ར། ཨ་ནི་ཁྱེད་ཚོ་ག་ཚོད་ག་ཚོད་མོ་ག་རེ་བྱས་ན་ཡ་ནམ་ཡང་འདི་བྱེད་ཐུབ་མ་རེད་ཅོ། སའིཌ་ནས་ང་ལ་བྷི་རེན་ཝོ་ཤི་བྱེད་མཁན་དང་སའིཌ་ལ་ཡང་མོ་ལ་བྷི་རེན་ཝོ་ཤི་བྱེད་མཁན་བྱས་ན་ཡ་ཁག་པོ་བྱེད་ཐུབ་མ་རེད། ཁག་པོ་བྱེད་ཐུབ་མ་རེད། ང་ཚོ་གཉིས་ནི་ང་རང་ཚོ་གཉིས་དཔེ་མི་སྲིད་འདི་ཡོད་རེད། སི་ཊོང་ཡོད། འཆམ་པོ་ཡོད། འོ་དེ་རང་སྐད་ཆ་ཀི་ལེར་དེ་རང་ཚེ། ཨ་ནི་གཞན་པ་ག་ལ་འོ་རེད། ཡུ་རོ་དེ་སཔོར་ཊི་ལ་ཡི་དེ་སཔོར་ཊིང་ལ་ཡི་དེ་དེ་རང་རེད། ང་ཚོ་ཡུ་ཊུབ་ཀྱི་སཔོར་ཊི་དེ་ལ་ཡོད་མ་རེད། ཁ་ཤས་ཀྱིས་གལ་སྲིད་གོ་ནོར་ཐེབས་པ་ན་སཔོར་ཊི་དེ་རང་ལ་ཡར་མོ་གི་མོ་རང་གི་ད་ངོ་ཤེས་པ་དེ་ཚོ་གི་ཉི་མ་སཔོར་ཊི་དགོས་རེད་ལ་ནི། ཨ་ནི་སོ་སོ་གི་བྱུང་རྒྱུ་དེ་མོ་གི་སྐད་ཆ་ཤེར་ཤེར་ཤེར། སོ་སོ་གི་ང་ལ་ཉི་མ་དང་པོ་ལ་ཡི་རེད་འདི་རོ། བེབ་ང་ཚོ་ཉི་མ་དེ་བྱུང་དུས་ང་ཚོ་གི་འདི་སཔོར་ཊི་བྱེད་ར་མ་སོང་ལ་ནི། ད་ངེད་ཀྱི་འདི་རང་ལ་ཡོད་ད་ཤ་ད་ཚ་ཚ་རེད་ཤ་ད། ཨ་ནི་ཨེ་འདྲ་འགྲོ་ལབ་ཡོད་ད་མོ་གི་དང་པོ་དེ་ཤེར་བྱེད་རེད། ཨ་ནི་དངོས་གནས་ནས་ཨེ་འདྲ་བྱུང་དུས་བསམ་པ་སཔོར་ཊི་བྱེད་དཔེ་མི་སྲིད་གལ་ཆེན་པོ་རེད། རང་ཚོ་སོ་སོ་གི་ངོ་ཤེས་པ་ད་སོ་སོ་སྤུན་ཀྱག་ཡིན་ན་རེད། སོ་སོ་གི་སྤུ་གུ་ཡིན་ན་རེད། སོ་སོ་གི་གྲོགས་པོ་ཡིན་ན་རེད། ཨེ་འདྲ་རོ་ད་ཧ་གོ་ཡིན་ན་རེད། ད་ཡང་ཧ་གོ་ཨེ་འདྲ་རོ་ཅིག་ཡིན་ན་དེ་དུས་སཔོར་ཊི་བྱེད་དགོས། དངོས་གནས་དྲང་པོ་བཤད་སཔོར་ཊི་སོ་སོ་གི་ཕོན་བཏང་བྱས་ཡོད་རེད། ཕོན་བཏང་བདེ་བོ་བས་ཐང་བོ་ཡིན་པས། ཨ་ནི་ཅིག་ཅིག་རོགས་པ་ཁོ་ན་ང་ལ་རོགས་བྱས་ལ་རོགས་དང་ཡང་ཅིག་ཅིག་ག་རེ་ཡིན་ན་བས་ད་ཨེ་ཊི་ལིསི་སྐད་ཆ་དྲིས་ནས་འགྲིག་གོ། བདེ་བོ་ཡིན་པས་ལ་ཡ་ཅོ། ཕོན་ཅི་མ་བཏང་ཇསི་ཡ་མ་བཏང་བསྡད་ཅོ་ཅོ། ཨ་ནི་སི་ཊོ་རི་ནི་ཚང་མ་ད་ལའིཀ་མ་བྱེད། ཨེ་ཊི་ལིསི་ལའིཀ་བྱས་ནས་ང་ཚོ་ཡི་སཔོར་ཊི་འདུག་བསམ་ཡ་ཅོ། ཨ་འདི་འགྲོ། འོ་འདི་ད་ཚ་ཚར། ད་ང་ཚོ་ད་ང་རང་ཚོ་ཡུ་ཊུབ་གི་ཅིག་ང་རང་ཚོ་སབ་སི་ཀ་རའི་བར་ཧང་སང་ཡག་པོ་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལ་སྙིང་དང་པོ་ཐུགས་རྗེ་ཆེ་ར། ཨ་ནི་ང་ཚོ་གཉིས་ཀྱི་བི་ཌིའོ་ག་དུས་ལས་ནས་ལྟ་གི་འདུག་ཨ་ནི་ཀོ་མེན་ཊི་ཡག་པོ་སྟེར་གི་འདུག་ང་ཚོ་ཡི་སི་ཊོ་རི་ག་ཚོད་ལས་ནས་ལའིཀ་སྟེར་གི་འདུག་ང་ཚོ་དཔེ་མི་སྲིད་སེམས་པ་དགའ་གི་འདུག་ར། རང་ཚོ་གི་འདི་ཆེ་ར་ཡོད་ཡི་དགའ་གི་འདུག་ཨ་ནི་ཧེ་ཊར་སི་ཧེ་ཊར་སི་ད་སྐུ་མཁྱེན་གཞུག་མ་ནས་ཡ་འདི་རོ་དང་པོ་ཉིད་ལ་བི་ཌིའོ་ཚང་མ་ལྟ་ར། ཨ་ནི་གཞི་ནས་ཅིག་ཀོ་མེན་ཊི་སྟེར་ར། བི་ཌིའོ་ལྟ། ནོར་འཁྲུལ་ག་རེ་འདུག་ནོར་འཁྲུལ་དེ་ལ་ཅིག་ང་ཚོ་གི་ཅིག་ང་ཚོ་བི་ཌིའོ་འདི་ལ་ཡང་ནོར་འཁྲུལ་ཅིག་ལབ་ནས་སྐད་ཆ་ཁ་ཁ་རེད། འདི་ལ་ཡང་ག་ལབ་དགོས་རེད། ཁྱེད་རང་ཚོ་གི་ཡང་པོ་ཡིན་ཊི་ཟིན་ན་འགྲིག་གོ་རེད། ང་ཚོ་གི་འདི་ལ་ཡང་འགྱུར་བ་བཏང་ཡ་ཡོད་རེད། ང་ཚོ་གི་སྐད་ཆ་འདི་ལྟ་བ་ཅིག་མེ་ཅིང་མ་བྱེད། ཨ་ནི་འདི་ག་ལ་བི་ཌིའོ་ཅིག་མ་ལྟ་ཉིན་ན་ཡོད། ཀི་ལིག་བྱེད་ར། ཨ་ནི་ཀོ་མེན་ཊི་སྟེར་ར་བརླག་འགྲོ་ཡ་ཅོ། ག་རེ་འདུག་ཧེ་ཊར་སི་ད་ག་ལེ་འདུག་དང་པོ་ཤེས་པ་དངོས་གནས་ལས། མི་གཅིག་དཀྱིལ་མ་ལ་འདི་མི་ལ་སྡུག་ཅག་ལ་ག་ལ་ཡོད་དོ། མི་ལ་ཆའོ་སྡིག་པ་ཡོད་ད་རང་ཚོ་དྲང་པོ་བཤད། ང་ཚོ་བོད་པ་རྣམ་པ་ཚོ་ཡོད་ཡ་སྡིག་པ་ཡོད་རེད། སྡིག་པ་ཡོད་ལ་ཡོད་འོང་ནས་དྲང་པོ་སྡིག་པ་ཡོད་ད། ད་འདི་སྡིག་པ་ད་དྲང་པོ་བཤད། མི་གཅིག་བྷི་རེན་ཝོ་ཤི་བྱས་དང་མི་གཅིག་རྐང་པ་མ་འཐེན། དཔེ་མི་སྲིད་སྡིག་པ་དྲང་པོ་བཤད། ཨོ་ཁེ། ད་དེ་རིང་སྐད་ཆ་མང་པོ་བཤད་མེད་ར། ནི་ཚང་མ་ཁ་སང་འཕྲིན་ལས་ཀྱི་བི་ཌིའོ་བླུག་རྒྱུ་དེ་ཁ་ཤས་ཀྱིས་ལྟ་མེད་ན་གོ་ནི་ལྟ་རོགས་བྱེད་ར། ནི་ལྟ་དར་སྐད་ཆ་མོ་ཡི་ཁ་ལས་འདུག་མོ་རང་གི་སོ་སོ་གི་པར་སོ་ནལ་དེ་ཤེར་བྱེད་འོ་དེ་རང་རེད། ཨ་ནི་ཤེས་པ་ཁ་ལོག་ད་ནི་ངས་ཅིག་བི་ལོག་དེ་མུ་མཐུད་ནས་ཀོན་ཊི་ནིའུ་ལི་རེད། ང་ད་འོ་ན་ད་ལྟ་དེ་བི་ཟི་རོ་ཆགས་དེ་ར་དེ་རྩམ་པ་རོ་ཚོས་ཨེ་འདི་རེད་རེད། ཨ་ནི་ དེ་རང་རེད་ད། སྐད་ཆ་མང་པོ་མེད་པ་བྱས། ཨ་ནི། Tele95, keep strong. ཨ་ནི་stay strong. ཁྱོད་རང་strong ཡོད་རེད། ད་ལྟ་བར་དུ་strong བསྡད་རེད། ཨ་ནི་མུ་མཐུད་ནས་strong བསྡད་རོགས་གྱིས། ཨ་ནི་thank you so much. ད་མོ་ལ་དེ་དུས་སྐད་ཆ་ག་ལབ་ཡིན་ལབ་ན། ང་ཚོ་གཉིས་ད་དེ་དུས་viral འགྲོ་བསྡད་ཡོད་རེད། viral འགྲོ་ང་ཚོ་video འགྲོ་ཚོས། ང་ཚོ་གཉིས་ལ་support བྱེད་མཁན་man སུ་རེད་ད། ང་ཚོ་གཉིས་ལ་man support བྱེད་མཁན་རེད། ང་ཚོའི་གི་ཨ་མ། ངའི་ཨ་མ། ཨ་ནི་འཕྲིན་ལས་ལགས་ཀྱི་ཨ་མ། Salute རེད། Salute། སྙིང་ཐག་པ་ཐུགས་རྗེ་ཆེ། དངོས་གནས་བཟང་པོ་སོ། འཕྲིན་ལས་ལ་support བྱེད་མཁན་དེ་དུས་only མི་གཅིག་ཡོད་རེད་ཡ། འཕྲིན་ལས་ལ། འཕྲིན་ལས་ཨ་མ་རེད་དེ་དུས་ཡ། གཞན་པ་སུ་གང་ཅིག་གིས་phone བཏང་ཡོད་མ་རེད། མོ་ལ་སུ་གང་ཅིག་འབྲེལ་བ་བྱེད་མ་ས། དེ་དུས་ཨེ་འདི་འགྲོ་དེ་ང་ཚོ་ཅིག་འགྲོ་དུས་ཙམ་པ་ཡ། དེ་དུས་འོ་དེ་སྐབས་ལ་འཕྲིན་ལས་ཨ་མ་ཡིས་ང་ཚོ་ལ་message སླེབས་རེད། ང་ཚོ་གལ་ཆེ་ཡོད་support ཕྱིར། འོ་དེ་ར། ཨ་ནི་ཨ་མ་ལ་thank you so much. ཨ་ནི་ང་ཕྱི་མ་བརྙན་ཐུང་མཐོང་ཡོང་། Bye bye, see you soon next vlog. ཕྱི་མ་བརྙན་ཐུང་མཇལ་ཡོང་། ཚང་མ་ནད་མེད་ཚེ་རིང་། ཨ་ནི་jealousy སྤང་རོགས་བྱེད་ལ། haters ཚང་མ།